རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་ཡིན། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ཐོག་ལ་བདུན་ཕྲག་འདིར་མཉམ་འབྲེལ་རྒྱལ་ཚོགས་United Nations བཙུགས་ནས་ལོ་ངོ་75འཁོར་བའི་དུས་དྲན་སྲུང་བརྩི་ཞུ་བཞིན་པ་དང་འབྲེལ། མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་བོད་དང་འབྲེལ་བའི་གྲོས་ཆོད་ཐེངས་གསུམ་བཞག་པའི་ཐད་ལ་བསྐྱར་ཞིབ་ཞུ་རྒྱུའི་ཆེད་དུ། ང་ཚོའི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་གླེང་མོལ་ཞུ་རྒྱུ་ཡིན། སྐུ་ངོ་ང་ཚོའི་ལས་རིམ་ལ་སླར་ཡང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། སྐུ་ངོ་ནས་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་བོད་དོན་གྲོས་ཆོད་བཞག་པ་དེ་བརྒྱུད་ཡོད་རེད། ད་རེས་བདུན་ཕྲག་འདི་ཡིན་ན་ད་སྤྱིའི་ཆ་ནས་མཉམ་འབྲེལ་རྒྱལ་ཚོགས་བཙུགས་ནས་ལོ་ངོ་75འཁོར་བའི་དུས་དྲན་དེ་སྲུང་བརྩི་ཞུ་བཞིན་པ་རེད་འདུག་དེ་འདྲ་ཡིན་དུས་སྐབས་སུ་འདས་པའི་ལོ་ངོ་75འི་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལས་དོན་ད་གཙོ་ཆེ་བ་ག་རེ་ག་རེ་བསྒྲུབ་ཐུབ་ཡོད་ན། ད་མཉམ་འབྲེལ་རྒྱལ་ཚོགས་ཚུགས་ནས་ལོ་75ཕྱིན་པ་འདི་ད་སྲུང་བརྩི་བྱེད་ཡག་གི་གནད་དོན་ཆེན་པོ་ཞིག་ཆགས་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་གཙོ་བོ་ཐོག་མར་བཙུགས་ཡག་འདི་ནི་འཛམ་བུ་གླིང་ནང་ལ་དམག་འཁྲུག་ཆེན་པོ་མ་ཡོང་ཡག་དང་འཛམ་བུ་གླིང་ཞི་བདེ་ཡོང་ཡག་དམིགས་ཡུལ་ཅན་བཙུགས་པ་རེད། དེའི་སྔོན་ལ་དམག་ཆེན་དང་པོའི་རྗེས་ལ་ད་ཡང་དམག་འཁྲུག་ཆེན་པོ་བྱུང་པའི་རྗེས་ལ་ད་དམག་འཁྲུག་མཚམས་ཆད་ཡག་དང་འཛམ་བུ་གླིང་ཞི་བདེ་ཡོང་ཡག་ལ་འབད་རྩོལ་བྱས་རྗེས་མཉམ་འབྲེལ་རྒྱལ་ཚོགས་འདྲ་བའི་ཡང་སྒྲིག་འཛུགས་བཙུགས་པ་རེད། League of Nations ཟེར་ཅིག་ཁོ་ལོ་ཁ་ཤས་རྗེས་ལ་རྦད་འཐོར་རྗེས་དམག་ཆེན་གཉིས་པ་ལངས་པ་རེད་བ། ད་དམག་ཆེན་གཉིས་པའི་རྗེས་ནས་ད་དེ་མཉམ་འབྲེལ་རྒྱལ་ཚོགས་ཟེར་དེ་ཚུགས་རྗེས་ཕལ་ཆེར་ད་ཐོག་མར་དམིགས་ཡུལ་ཆ་བཞག་པ་ཡིན་ན་འདི་ལ་གཞི་བཟུང་བ་ཡིན་ན། འཛམ་གླིང་གི་དམག་ཆེན་ཆེན་པོ་ཅིག་མ་ལངས་པ་ཏན་ཏན་ད་གྲུབ་འབྲས་ཐོན་པ་རེད་ཅེས་ཅིག་ལབ་ཐུབ་ཀྱི་རེད། ད་ཡིན་ནའི་དམག་ཆེན་ཅིག་བཀག་སྡོམ་བྱེད་ཐུབ་ཡོད་མ་རེད་དེ། དམག་ཆུང་ཆུང་ད་གྲངས་མེད་བྱུང་བ་རེད་བ། དམག་ཆུང་ཆུང་ཟེར་བ་རེད་བས། དཔེར་ན་ཀོ་རི་ཡ་དམག་རེད། ཝེ་ཏི་ནམ་དམག་རེད། ད་ག་ནང་བཞིན་འཁོན་འཛིན་ཆེན་པོའི་ཐོག་ནས་ཨ་ཧྥེ་རི་ཀ་ནང་ར་ཝན་ཌ་ཟེར་ཡ། ད་ག་ནང་བཞིན་རྒྱ་གར་དང་པ་ཀི་སི་ཐན་དམག་འཁྲུག་བང་ལ་དེཤ་དམག་འཁྲུག་ཀོ་སོ་ཝོ་དང་སར་བི་ཡ་གི་དམག་འཁྲུག་ད་འདི་འདྲས་མང་པོ་བྱུང་བ་རེད། ཁོ་འདི་འདྲས་ཡིན་ཙང་ཕྱོགས་གཅིག་ནས་དམག་ཆེན་འཛམ་བུ་གླིང་ལ་དམག་ཆེན་མ་ལངས་ཡག་གི་གྲུབ་འབྲས་ཅིག་ཐོན་པ་རེད། ཡིན་ནའི་དམག་ཆུང་ཆུང་མང་པོ་མུ་མཐུད་ནས་ད་ལྟ་རྒྱབ་བཞིན་པ་རེད། ཨ་ནི་ཡིན་ནའི་ཐོས་པ་གཅིག་ག་རེ་བྱེད་ཐུབ་ཡོད་རེད་ཟེར་ན། མཉམ་འབྲེལ་རྒྱལ་ཚོགས་ཀྱིས་ད་འཛམ་བུ་གླིང་གི་རྒྱལ་སྤྱིའི་རྒྱལ་ཁབ་ཕན་ཚུན་གྱི་འབྲེལ་བ་དེའི་ཐོག་ལ་ད་ཕྲ་ལ་ཕྲན་བུ་རྒྱལ་སྤྱིའི་ཁྲིམས་ལ་བརྩི་བཀུར་བྱེད་ཡག་ཨ་ནི་རྒྱལ་སྤྱིའི་ཁྲིམས་སྲོལ་ཐོག་ལ་ཅིག་ད་རིམ་པས་རིམ་པས་འབྲེལ་བ་བཟང་རུ་འགྲོ་ཡག་གི་ཅིག་ཚོང་གི་ལམ་སྟོན་ཡིན་ནའི་རེད། ཆབ་སྲིད་ཀྱི་ལམ་སྟོན་ཡིན་ནའི་རེད། དཔལ་འབྱོར་གྱི་ལམ་སྟོན་ཡིན་ནའི་རེད། ཤེས་རིག་དང་འཛམ་གླིང་གི་འཕྲོད་བསྟེན་དང་། དེ་འདྲས་མང་པོ་ཐོག་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་འགུལ་མང་པོ་སྤེལ་བྱས་ད་འཛམ་གླིང་སྤྱིའི་འབྲེལ་བ་བཟང་རུ་བཏང་ཡོད་རེད་ཟེར་ན་འབྲེལ་བ་བཟང་རུ་བཏང་ཡོད་རེད། ཨ་ནི་སྒྲོམ་གཞི་ཅིག་ག་ལ་གང་འཚམ་ད་སྤྱི་ལ་ཕན་པ་ཅིག་བཟོས་ཡོད་རེད་ཟེར་འདི་ད་མཉམ་འབྲེལ་རྒྱལ་ཚོགས་གྲུབ་འབྲས་ལ་ང་ཚོས་ལབ་ཐུབ་ཀྱི་རེད་བསམ་འདུག་ལགས་སོ། ཨ་ནི་ད་རེས་ཁ་སང་ད་ལོ་75འི་རྗེས་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཕན་ཚུན་གྱི་འབྲེལ་བ་དང་། ཨ་ནི་འདི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ད་རྒྱལ་ཁབ་གཙོ་ཆེ་བ་སུས་དབང་སྒྱུར་བྱེད་ཀྱི་ཡོད་མེད་ཐད་ལ་ཡང་ད་རེས་ཁ་སང་དོ་སྣང་གསར་པ་ཅིག་སླེབས་འདུག་གང་ཡིན་ཟེར་ན། ཨ་མི་རི་ཀའི་སྐུ་ཞབས་ཊྲམ་ཕ་འཛིན་སྐྱོང་གི་ངོས་ནས་མཉམ་འབྲེལ་རྒྱལ་ཚོགས་ལ་རོགས་པ་གནང་ཡ་དེ་ཚོ་ཡིན་ན་ཕྱིར་འཐེན་གནང་ཡ་གི་འདུག་འཆར་གཞི་བྱེད་ཀྱི་ཡོད་རེད། དེའི་སྟོང་ཆ་དེ་ཡིན་ན་རྒྱ་ནག་གཞུང་གིས་བཀང་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་པ་དེ་འདྲའི་གནས་ཚུལ་ཞིག་མཐོང་གི་འདུག་དེ་འདྲའི་གི་དེ་སྟོབས་ཤུགས་ཕར་ཚུར་འཕོ་འགྱུར་འགྲོ་ཡ་ཐད་ལ་སྐུ་ངོས་དོ་སྣང་ག་རེ་བྱུང་སོང་། ད་ལྟའི་འདིར་བ་དམག་ཆེན་གཉིས་པ་མཚམས་ཆད་དུས་དེ་དུས་དམག་ཆེན་གཉིས་པ་རྒྱལ་ཁ་ཐོབ་མཁན་གྱི་ཤོག་ཁག་གསལ་པོ་རེད་པས། ཨ་མི་རི་ཀ་རེད། ཡུ་རོབ་ཀྱི་རྒྱལ་ཁབ་ད་ཧྥ་རན་སི་དབྱིན་ཇི་འདི་གས་བྱས། ཨ་ནི་ད་ག་ནང་བཞིན་ཨུ་རུ་སུ་བྱས། ཨ་ནི་ཤར་ངོས་ཕྱོགས་ལ་ད་ཨ་མི་རི་ཀའི་མཐུན་གྲོགས་དེ་དུས་རྒྱ་ནག་ཟེར་བ་རེད་པ། གོ་མིན་ཏང་གཞུང་སྐབས། དེ་ཚོ་དེ་གས་མཉམ་འབྲེལ་རྒྱལ་ཚོགས་ནང་ལ་དམིགས་བསལ་འགན་འཛིན་ལྷན་ཚོགས་ཅིག་ཡོད་རེད། དེའི་ནང་ལ་ཁོ་ཚོ་མི་རྒྱལ་ཁབ་ལྔ་དེ་གཏན་འཇགས་ཚོགས་མི་བྱས་བྱས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་གཏན་འཇགས་ཚོགས་མི་ཡིན་དུས་གནད་དོན་གལ་ཆེ་ཚང་མ་དེ་འགན་འཛིན་ལྷན་ཚོགས་དེ་ནས་ཐག་གཅོད་ཡོང་གི་ཡོད་རེད། ཁོས་གཏན་འཇགས་འདིའི་ནང་ལ་རྒྱལ་ཁབ་ལྔ་དྲུག་དེ་ཡོད་རེད། ཨ་ནི་འདིའི་སྒང་ལ་རེས་མོས་བྱས་བྱས་ཨ་ནི་འཛམ་བུ་གླིང་རྒྱལ་ཁབ་གཞན་པ་ཚོ་སྐོར་ར་བརྒྱབ་བྱས་དེའི་ནང་ལ་འགན་འཁྱེར་ཡ་ཞིག་བཟོས་ཡོད་རེད། ཁོས་ད་འདས་པའི་ལོ་75འི་ནང་འགྱུར་བ་མང་པོ་ཕྱིན་བྱས་ད་ཕྱི་ལ་རྩོད་གཞི་ག་རེ་ཡོད་རེད་ཟེར་ན། ཨ་ནི་རྒྱ་གར། ད་ག་ནང་བཞིན་རྒྱ་ནག་ད་ག་ནང་བཞིན་ཉི་ཧོང་། ཨ་ནི་གཅིག་བྱས་ན་ལྷོ་ཨ་མི་རི་ཀ་ནས་བྷྲ་ཟིལ། ད་ག་ནང་བཞིན་ཨ་ཧྥེ་རི་ཀ་ནས་གཅིག་བྱས་ན་ནའི་ཇེ་རི་ཡ་ཟེར་ཡ། ད་འདི་མེད་ན་སའུཐ་ཨ་ཧྥེ་རི་ཀ་ཟེར་ཡ། གང་ལྟར་རྒྱལ་ཁབ་ད་གནད་འགག་ཆེན་པོ་ཆགས་བཞིན་པ། འཕེལ་རྒྱས་འགྲོ་བཞིན་པ། ཡར་རྒྱས་འགྲོ་བཞིན་པ། འདི་གའི་འགན་འཛིན་ལྷན་ཚོགས་ནང་བཙུགས་དགོས་ཟེར་རྩོད་གཞི་དེ་ཡོད་རེད། ཁོས་རྩོད་གཞི་འདི་དང་འབྲེལ་ནས་ད་ད་ལྟའི་སྐབས་དེ་རྒྱ་ནག་དཔལ་འབྱོར་དཔེ་ཞེ་དྲག་སྟོབས་ཆེན་པོ་ཆགས། ད་ག་ནང་བཞིན་ཆབ་སྲིད་ཐོག་ལ་ད་རྒྱ་མིའི་བསམ་ཚུལ་དང་ནུས་པ་དེ་ཤུགས་ཆེར་འགྲོ་གི་ཡོད་ཙང་། རྒྱ་ནག་ཡིས་ད་འགན་ཆེ་ཙམ་ལེན་དགོས་རེད་ཟེར་ཡག་གི་གླེང་སློང་དེ་ཡོང་གི་ཡོད་རེད། ཁོས་ད་ལྟའི་སྐབས་དེ་གཅིག་ནས་སྤྱིར་བཏང་མཉམ་འབྲེལ་རྒྱལ་ཚོགས་གླེང་སློང་དེ་དང་འབྲེལ་ནས་ཡང་ཨ་མི་རི་ཀའི་བྱ་སྤྱོད། ད་ལྟ་སྲིད་འཛིན་ཊམ་གྱིས་གཅིག་བྱས་ན་རྒྱལ་སྤྱིའི་གནད་དོན་ཐོག་འདི་ཙམ་ང་ཚོ་ཐེ་བྱུས་བྱེད་དགོས་ཡ་མི་འདུག་ང་ཚོ་གཅིག་པོ་འགན་འཁྱེར་དགོས་ཡ་མི་འདུག་ཟེར་ཡ་ཁོ་རང་གི་གསུང་བཤད་གནང་པ་འདི་དང་འབྲེལ་བ་ཡོད་པ་ཞིག་ཆགས་ཀྱི་ཡོད་རེད། ད་ཡིན་ནའི་མཉམ་འབྲེལ་རྒྱལ་ཚོགས་ནང་འགྱུར་བ་ཆེན་པོ་དེ་ཚོ་ལམ་སང་ཡོང་གི་ཡོད་པའི་བཟོ་ཅིག་མི་འདུག་ད་དུང་ལོ་ཤས་རྗེས་ལ་གཅིག་བྱས་ན་ཨ་ནི་འགྱུར་བ་འགྲོ་ཡག་གི་དེ་མེད་འགྲོ་བསམ་བསམ་ཞིག་འདུག་ལགས་སོ། ཨ་ནི་མཉམ་འབྲེལ་རྒྱལ་ཚོགས་སྐོར་ལ་ཞུ་དུས། ད་ང་ཚོའི་ལས་རིམ་གཟིགས་མཁན་བོད་མི་ཚོའི་ངོས་ནས་མཉམ་འབྲེལ་རྒྱལ་ཚོགས་ནང་ལ་བོད་དོན་གྲོས་ཆོད་བཞག་པ་དེའི་ཐད་ལ་དྲན་གསོ་ཡོང་གི་རེད། འདས་པའི་ལོ་ངོ་75བསྐྱར་ཞིབ་བྱས་པའི་སྐབས་སུ་ཡིན་ན། ཨ་ནི་ད་59ལོ་ལ་གི་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་བཙན་བྱོལ་ནང་ལ་བོད་མི་ཚོགས་ཁག་ཅིག་འདུག་གྲོས་ཆོད་ལ་ཡོང་དགོས་པ་ཆགས་རེད། དེ་59ནས་ད་འདུག་བོད་རང་དབང་རྩོད་ལེན་གྱི་ལས་འགུལ་སྤེལ་ཡོད་པ་དང་། ཨ་ནི་ད་ལོ་ཡིན་ན་བཙན་བྱོལ་ནང་ལ་གྱར་ནས་ལོ་ངོ་61འཁོར་འདུག་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་དང་འབྲེལ་བ་ཡོད་པ་གྲོས་ཆོད་གསུམ་59ལོ་ནས་འདུག་བཞག་ཐུབ་པ་བྱུང་འདུག་སྐུ་ངོ་འདི་ན་ཐ་བ་ལ་རྒྱུས་ཡོད་རེད། གྲོས་ཆོད་གསུམ་དེ་བཞག་དགོས་གནད་འགག་ག་བ་ལ་གཟིགས་ཡོད་ན། མཉམ་འབྲེལ་རྒྱལ་ཚོགས་དང་བོད་ཀྱི་འབྲེལ་བ་འདི་1950ནས་གཅིག་བྱས་ན་ཆགས་པ་ཅིག་ལ་ངོས་འཛིན་བྱེད་ཆོག་གི་རེད། དེ་དུས་བོད་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ལ་འབོད་སྐུལ་དེ་དྲངས་ནས་སྙན་ཞུ་ཞིག་ཕུལ་གནང་ཤག་རྒྱ་མིས་བོད་ནང་ད་བཙན་དབང་བྱེད་ཡག་ཉེན་ཁ་འདུག་ཟེར་ཡག་གི། དེ་ནས་ད་དངོས་སུ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ལ་སྙན་ཞུ་ཕུལ་ཡག་དེ་1959། ཨ་ནི་61། 65འི་སྐབས་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཐོག་ལ་ཨ་ནི་བོད་ཀྱི་གནད་དོན་དེ་ཞུ་གཏུག་ཅིག་ང་ཚོ་བཙན་བྱོལ་བོད་གཞུང་གིས་ད་གནང་བ་རེད། དེ་དུས་ཁོས་འདིའི་ནང་གནད་དོན་དེའི་ཐོག་ལ་ད་བོད་ཀྱི་གནད་དོན་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲིག་འཛུགས་ཚོགས་ཆེན་ནང་ལ་ཨ་ནི་གླེང་སློང་བྱེད་ཡ་ཐེངས་གསུམ་བྱུང་བ་དེ་ད་ང་ཚོ་དངོས་སུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་དོན་ཐོག་ལ་བོད་ཀྱི་གནས་ཚུལ་དེ་སླེབས་པ་ཞིག་ལ་ང་ཚོ་ངོས་འཛིན་བྱེད་དགོས་པ་རེད། ཨ་ནི་ངོས་འཛིན་བྱས་པས་མ་ཚད་འདིའི་སྐབས་དེ་གྲོས་ཆོད་གསུམ་བཞག་ཡོད་རེད། ཨ་ནི་གྲོས་ཆོད་གསུམ་འདི་ནང་ལ་གཙོ་བོ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཨ་ནི་བོད་མིའི་འགྲོ་བ་མིའི་ཐོབ་ཐང་དེ་རྒྱ་ནག་གཞུང་གིས་བརྩི་བཀུར་བྱེད་དགོས་འདུག་ཟེར་ཡ་གཅིག་དང་། ཨ་ནི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་དེ་བརྩི་བཀུར་བྱེད་དགོས་ཟེར་ཡ་འདི་བཞག་པ་རེད། ཁོས་ཡིག་ཆ་དེ་ཚོ་གསུམ་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་དང་ཐད་ཀར་ཚོགས་མི་བྱས་བྱས་འབྲེལ་བ་བྱུང་ཡོད་མ་རེད་དེ། བོད་ཟེར་ཡག་གི་མིང་ཅིག་དང་བོད་མིའི་གནད་དོན་ཟེར་ཡག་ཅིག་ང་ཚོས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྡིངས་ཆའི་སྒང་བཞག་ཐུབ་པ་དང་རྒྱལ་སྤྱིའི་ཐོག་ལ་ཡིག་ཆ་ཅིག་བཞག་ཐུབ་པའི་ད་གནས་ཚུལ་ཞིག་ཆགས་ཡོད་རེད། གྲོས་ཆོད་གསུམ་དེ་ནང་ནས་ད་ལྟ་སྐུ་ངོས་གསུངས་པ་ནང་བཞིན་རང་ཐག་རང་གཅོད་ཀྱི་གནས་བབ་ཡོད་རེད་གསུངས་དུས། ད་ང་ཚོ་བོད་ཀྱི་རྩོད་པ་དེ་འཛམ་བུ་གླིང་ནང་ཆ་བཞག་པ་ཡིན་ན། རྩོད་པ་དེ་ད་རྒྱུ་མཚན་འདྲ་བོ་མང་པོ་ཅིག་བང་སྒྲིག་དགོས་ཡོད་དུས། རང་ཐག་རང་གཅོད་ཀྱི་གནས་བབ་དེ་འདུག་གསུངས་དུས་ད་གཞི་ག་བ་ལ་གཟིགས་ནས་གསུང་གི་ཡོད་རེད། ད་འདི་གཅིག་བྱེད་དུས་འདིའི་སྐབས་ཀྱི་ཆབ་སྲིད་ཀྱི་གནས་སྟངས་རེད། གཅིག་ནས། དཔེར་ན་ང་ཚོས་མཉམ་འབྲེལ་རྒྱལ་ཚོགས་ནང་ཞུ་གཏུག་ཞུ་དུས་རྒྱ་མིས་བོད་ལ་བཙན་དབང་བྱས་པ་འདི་མ་འགྲིག་པ་གཙོ་བོ་བྱས་བྱས་ང་ཚོས་ཞུ་གཏུག་ཞུས་ཡོད་རེད། ཨ་ནི་ཡིན་ནའི་དེ་དུས་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ནང་རྒྱབ་སྐྱོར་བྱེད་མཁན་འདི་གཅིག་ནུབ་ཕྱོགས་རྒྱལ་ཁབ་རེད། ཨ་ནི་གཅིག་གུང་ཁྲན་ལ་འགལ་ཟླ་ཡོད་པའི་རྒྱལ་ཁབ་སོགས་རེད་པས། ཁག་ཅིག་གིས་གཙོ་བོ་རྒྱབ་སྐྱོར་བྱས། ཨུ་རུ་སུ་དང་ཨ་ནི་རྒྱ་མིའི་ཕྱོགས་རྒྱལ་ཁབ་མང་པོ་ཅིག་གིས་རྒྱབ་སྐྱོར་བྱས་ཡོད་མ་རེད། ཨ་ནི་རྒྱལ་ཁབ་འདི་ཚོས་རྒྱབ་སྐྱོར་བྱེད་དུས་ད་ཐད་ཀར་རྒྱ་མིས་བཙན་བཟུང་བྱས་པ་དེ་ངོ་རྒོལ་བྱས་པ་ལས་གཞི་རྩའི་གནད་དོན་གྱི་ཐོག་ལ་ཨ་ནི་ང་ཚོ་གྲོས་ཆོད་བཞག་ན་ཡག་པོ་འདུག་ཟེར་བྱས་བགྲོ་གླེང་མང་པོ་བྱུང་ཡོད་ས་རེད། འདིའི་ནང་ནས་ཨ་ནི་གལ་ཆེ་ཤོས་དེ་ད་འགྲོ་བ་མིའི་ཐོབ་ཐང་། བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་རྒྱ་མིས་བརྩི་བཀུར་བྱེད་དགོས་འདུག་ཟེར་ཡ་འདི་ད་སྤྱིར་བཏང་གནས་ཚུལ་ཐོག་ནས་བཤད་པ་གཅིག་དང་། ཨ་ནི་ཕུགས་རྒྱང་རིང་པོའི་ད་བོད་མིའི་རེ་འདུན་ཟེར་ནས་མི་དགོས། བོད་ཀྱི་གནས་ཚུལ་ ཐག་གཅོད་ཡོང་ཡག་ལ་ཨ་ནི་རྒྱལ་སྤྱིའི་ཁྲིམས་ཀྱི་ལྟ་བ་ཟེར་བ་རེད་པ། འདི་བཤད་པ་རེད་པ། ཨ་ནི་ཁྲིམས་ཀྱི་ལྟ་བ་འདི་ནང་ལ་ཨ་ནི་རང་ཐག་རང་གཅོད་ཐོབ་ཐང་ཟེར་དེ་མི་རིགས་ཚང་མ་ཡོད་རེད་ཟེར་གྱི་ཡོད་རེད། སོ་སོ་སོའི་མ་འོངས་པའི་གནས་སྟངས་ཅིག་དཔལ་འབྱོར་ཡིན་ནའི་རེད། ཤེས་རིག་ཡིན་ནའི་རེད། རིག་གཞུང་ཡིན་ནའི་རེད། ཆོས་སྐོར་ཡིན་ནའི་རེད། ཆབ་སྲིད་སྐོར་ཡིན་ནའི་མཐའ་མ་སུས་ཐག་གཅོད་བྱེད་དགོས་རེད་ཟེར་ན་དོ་བདག་གིས་ཐག་གཅོད་བྱེད་དགོས་རེད་ཟེར་འདིའི་ཐོབ་ཐང་འདི་བཤད་དགོས་རེད། རང་ཐག་རང་གཅོད་ཟེར། ཁོས་འདི་ཨ་ནི་འདིའི་སྐབས་དེ་བོད་མིའི་ཐོག་རྒྱབ་སྐྱོར་བྱེད་མཁན་གཙོ་བོ་གཅིག་ད་ཨ་མི་རི་ཀ་ཡིན་པ་གསལ་པོ་རེད། ཨ་ནི་ཨ་མི་རི་ཀའི་ཆབ་སྲིད་ལྟ་བ་ནང་ལ་ཨ་ནི་རྒྱལ་སྤྱིའི་ཐོག་ལ་རང་ཐག་རང་གཅོད་ཟེར་ཡ་དེ་རྩ་ཆེན་པོ་ཅིག་ཡང་ཨ་མི་རི་ཀའི་ཆབ་སྲིད་ཀྱི་ལྟ་བ་དང་དེ་དུས་མཐུན་པ་ཅིག་ཆགས་བསྡད་ཡོད་པ་འདྲ། ད་ལྟ་བ་འདི་ད་ལྟ་ཡིན་ནའི་གཞི་རྩ་གནས་ཡོད་ཟེར་དགོས་རེད། ག་རེ་བྱས་ཟེར་ན་ཨ་མི་རི་ཀ་རང་རང་ཐག་རང་གཅོད་ཀྱི་ཐོག་ནས་ད་རང་བཙན་སོ་སོ་རྒྱལ་ཁབ་རང་བཙན་ཡིན་ཟེར་ཏེ་གསལ་བསྒྲགས་བྱས་པ་རེད་པ། ཁོས་རང་ཐག་རང་གཅོད་ཟེར་ཏེ་མི་རིགས་ཚང་མ་རང་བཞིན་གྱི་ཐོབ་ཐང་ཡོད་རེད་ཟེར་བརྩི་བཀུར་བྱེད་དགོས་རེད་ཟེར་ཡག་གི་གནད་དོན་དེ་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་དེ་ནང་གསལ་བསྡད་ཡོད་རེད། རང་ཐག་རང་གཅོད་ཀྱི་གནས་བབ་ཡོད་པ་ཡིན་ན། དེ་སྔོན་ཐག་གཅོད་དེ་འདྲ་ཞིག་བྱུང་བ་ཡིན་ན། ད་ད་དུང་ཡིན་ནའི་བོད་མི་ཚོ་ལ་ད་དངོས་སུ་ད་རང་དབང་ལོངས་སུ་སྤྱོད་ཡ་གོ་སྐབས་མ་བྱུང་པ་ཡིན་ནའི། རྩོད་པའི་ལམ་ནས་ཨ་ནི་རང་ཐག་རང་གཅོད་གནས་བབ་དེ་ད་ལྟ་ཡོད་མུས་རེད་བ། ལགས་རེད། ད་སྤྱིར་བཏང་རྒྱལ་སྤྱིའི་ཁྲིམས་ནང་ལ་བཤད་ཚུལ་རུབ་དེ་འདི་ཡིན་པ་འདྲ། དཔེར་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་བ་གི་གཞི་རྟེན་རུབ་དེ་གཙོ་བོ་དེ་ཨ་ནི་འགྲོ་བ་མིའི་ཐོབ་ཐང་། ཡོངས་ཁྱབ་ཀྱི་འགྲོ་བ་མིའི་ཐོབ་ཐང་ཟེར་ཡ་དེ་སྐོར་བཤད་ཀྱི་ཡོད་རེད་པ། Universal Declaration of Human Rights ཟེར། དེའི་ནང་ག་རེ་བཤད་ཀྱི་ཡོད་རེད་ཟེར་ན། འགྲོ་བ་མི་རེ་རེ་ལ་ཨ་ནི་ཐོབ་ཐང་དཔེ་ཞེ་པོ་ཅིག་ཡོད་རེད་ཟེར་བ་རེད། གཅིག་སོ་སོའི་མི་ཚེའི་ཐོབ་ཐང་། གཏམ་བརྗོད་ཀྱི་རང་དབང་། ཨ་ནི་སོ་སོའི་འཚོ་བ་ག་འདྲས་སྐྱེལ་མ་སྐྱེལ་གྱི་རང་དབང་། སོ་སོའི་སྤྱི་ཚོགས་ག་འདྲས་ཆགས་མ་ཆགས་ཀྱི་རང་དབང་། སོ་སོའི་རེ་འདུན་ག་འདྲས་བཏོན་མ་བཏོན་རང་། གང་ལྟར་འགྲོ་བ་མིའི་ཐོབ་ཐང་ཟེར་ཡོད་རེད། ཨ་ནི་ཐོབ་ཐང་དེ་ཚོ་གཞུང་དང་རྒྱལ་པོ་དང་དཔོན་པོ་སུ་གཅིག་གིས་སྤྲད་མ་སྤྲད་སྐད་ཆ་མ་རེད། ཐོབ་ཐང་ཟེར་མཁན་དེ་དེའི་རིགས་དེ་རང་བཞིན་གྱི་ཐོབ་ཐང་རེད། ཁོས་འགྲོ་བ་མིའི་ཐོབ་ཐང་ཟེར་དེ་རང་བཞིན་གྱི་འགྲོ་བ་མི་ཚང་མ་ལ་ཡོད་པའི་ཐོབ་ཐང་རེད་ཟེར་བ་རེད། ཁོས་འགྲོ་བ་མིའི་ཐོབ་ཐང་དེ་ཚོ་མི་རེ་ལ་ཐོབ་ཐང་ག་རེ་ཡོད་པ་བཤད་པ་དང་ཆབས་ཅིག་ཨ་ནི་མི་རིགས་དང་སྤྱི་ཚོགས་ཟེར་བའི་སྡེ་ཚོགས་འདྲ་མི་འདྲ་ལ་འདི་འདྲའི་ཐོབ་ཐང་ཡོད་ཟེར་བ་རེད། དཔེར་ན་ས་ཁུལ་གཅིག་ལ་མི་སུ་ཅིག་ཨ་ནི་སྐད་གཅིག་པ། འདི་མེད་ན་ཟ་སྟངས་འཐུང་སྟངས་གཅིག་པ་ཡིན་ན་ཁོ་རང་ཚོ་ལོགས་སུ་བསྡད་ཡག་གི་ཐོབ་ཐང་ཡོད། འདི་མེད་ན་ས་ཁུལ་གཅིག་ལ་སྐད་གཅིག་པ་མེད་ནའི་འཚོ་བ་སྐྱེལ་སྟངས་གཅིག་པ། ཆབ་སྲིད་ལྟ་བ་གཅིག་པ་ཡིན་ན་ཆོག་གི་རེད། གང་ལྟར་མཚན་ཉིད་རུ་ཁ་ཤས་ཚང་བ་ཡིན་ན་ཨ་ནི་ཁྱུ་འདི་ག་འདྲས་བྱས་མ་བྱས་ཁོ་རང་ཚོ་ཐག་གཅོད་བྱེད་ཡག་གི་རང་བཞིན་གྱི་ཐོབ་ཐང་དེ་ཡོད་རེད་ཟེར་བ་རེད། ཁོས་རང་ཐག་རང་གཅོད་ཐོབ་ཐང་དེ་དཔེར་ན་བོད་པའི་སྐོར་བཤད་པ་ཡིན་ན་ཨ་ནི་ཁོ་ཁྱབ་ཆེན་པོ་ཞིག་རེད། བོད་མི་རིགས་ཐོག་ནས་གཅིག་ནས་ཁྱབ་ཀྱི་ཡོད་རེད། ད་ག་ནང་བཞིན་ས་ཁུལ་ཆ་ནས་བོད་པ་ཚོ་བོད་ཀྱི་ས་མཐོ་པོ་དེའི་སྒང་ལ་བོད་པ་ཚོ་རྐྱང་པ་ཟུར་དུ་བྱས་བྱས་ད་ལོ་སྟོང་ཕྲག་མང་པོ་གནས་པ་དེ་རྩོད་པ་མེད་པ་རེད། སྐད་དང་ཡི་གེ་ཡིན་ན་བོད་པ་ཚོ་གཅིག་པ་ཡིན་པ། འདིའི་ཐོག་ལ་ད་ཆོས་དང་རིག་གཞུང་ད་95%་ཅིག 99%་ཅིག་བཞིན་གཅིག་པ་ཡིན་པ། མ་འོངས་བསམ་བློའི་ཐོག་ལ་ཡིན་ནའི་རེད། གཅིག་ཆོས་ཀྱི་སྐོར་ཡིན་ནའི་རེད། བོད་མིའི་སྤྱི་ཚོགས་ཀྱི་ད་ཆབ་སྲིད་ལྟ་བ་ཡིན་ནའི་རེད། ཕལ་ཆེར་བོད་མི་མང་ཆེ་གཅིག་པ་མཐུན་གྱི་ཡོད་ཙང་ཁོས་རང་ཐག་རང་གཅོད་ཀྱི་ལྟ་བ་དེ་བོད་མི་ཚོ་ཚད་མཐོ་པོ་ཅིག་སྟེང་ནས་ཁྱབ་ཀྱི་ཡོད་པ་ཅིག་དེ་འདྲ་ཆགས་བསྡད་ཀྱི་ཡོད་འདྲ། མཉམ་འབྲེལ་རྒྱལ་ཚོགས་ནང་ལ་ནི་འདུག་སོ་ད་རང་ཐག་རང་གཅོད་ཀྱི་གནས་བབ་འདི་ཡིན་ན་གསལ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་བོད་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བར་གྱི་གནས་བབ་འདི་ག་འདྲས་ཆགས་ཡོད་རེད། བོད་དང་རྒྱ་ནག་ད་གནས་བབ་དེ་དེང་སང་ག་འདྲ་ཆགས་ཡོད་རེད་ཟེར་ན། རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་སྔས་མ་ང་ཚོ་བོད་ཀྱི་སྐོར་ད་ཁྲིམས་ཐོག་ནས་ཞིབ་འཇུག་ཞིབ་ཚགས་པོ་བྱས་པ་མའི་ཀལ་ཝན་ཝོལ་ཟེར་ཚང་མས་མཁྱེན་གྱི་རེད། ཁོ་རང་གིས་ལོ་མང་པོ་ཞིབ་འཇུག་བྱས་རྗེས་རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་ཅིག་བཤད་ཡོད་རེད། དེའི་ནང་ལ་སྙིང་དོན་ཅིག་ག་རེ་བཤད་ཡོད་རེད་ཟེར་ན། རྒྱ་མིས་བོད་ལ་བཙན་འཛུལ་བྱས་པ་རེད། བཙན་འཛུལ་བྱས་པ་མ་ཚད་ད་དབང་སྒྱུར་བྱས་པ་རེད། ད་ཡིན་ནའི་བོད་མི་ཚོས་ཁས་ལེན་བྱས་མེད་ན། བོད་མི་ཚོས་ཁས་ལེན་མ་བྱས་ན་ཁོ་ཁྲིམས་མཐུན་ཆགས་ཀྱི་མ་རེད་ནམ་ཡང་། ཨ་ནི་ཁོ་རང་གི་དཔེ་མཚོན་འདྲ་པོ་དེ་དེ་དུས་དེ་འདྲའི་བཤད་པ་ཞིག་དྲན་གྱི་འདུག་མི་གཅིག་གིས་ད་རྐུ་མ་གཅིག་གིས་ང་ཚོའི་ ཁྱིམ་ཚང་ནང་ལ་འཛུལ་བ་ཡིན་ན་ཁོ་རྦད་ཁྲིམས་མེད་ལུགས་མེད་བྱས་བྱས་འཛུལ་བྱས་ཨ་ནི་ང་ཚོའི་ཁང་པའི་ནང་བསྡད་པ་ཡིན་ན། ཡུན་རིང་པོ་ག་ཚད་བསྡད་མ་བསྡད་ཀྱི་ཁྱད་པར་འགྲོ་གི་མ་རེད། ཁོས་ཁྲིམས་འགལ་བྱས་ཚེ་འཛུལ་བ་འདི་ཁྲིམས་འགལ་རང་བསྡད་ཀྱི་རེད། ཁོས་ད་ག་ནང་བཞིན་བོད་འདི་རང་དབང་རང་བཙན་ཟུར་དུ་གནས་པའི་རྒྱལ་ཁབ་ཅིག་ཡིན་པ་འདི་རྒྱ་མིས་དབང་བསྒྱུར་བྱས་ལོ་10་མི་འགོར་ལོ་100་ལོ་1000་ཕྱིན་པ་ཡིན་ནའི་ཁྲིམས་མཐུན་ཆགས་པ་རེད་ཟེར་ན། ཨ་ནི་བོད་མི་མང་གིས་གསལ་པོ་བྱས་བྱས་ངོས་ལེན་བྱས་ན་མ་གཞི་ཁོ་ཁྲིམས་མཐུན་ཆགས་ཀྱི་ཡོད་མ་རེད། ཁོས་ད་ལྟའི་སྐབས་དེ་བོད་ཀྱི་གནད་དོན་དེ་བོད་དང་རྒྱ་ནག་སྐོར་གཅིག་ནས་རྩོད་གཞི་ཡིན་པ་ད་གསལ་པོ་རེད། གཉིས་ནས་ཁོ་ད་ཐག་ཆོད་མེད་པ་དེ་རྒྱལ་སྤྱིའི་ཁྲིམས་ཐོག་ནས་འགྲེལ་བཤད་རྒྱབ་མཁན་ཚོ་འདུག་སེ་རྒྱབ་དགོས་རེད། ད་དུང་ཡིན་ནའི་ད་ང་ཚོས་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ལས་འགུལ་སྤེལ་དང་སྙན་ཞུ་བཏང་ཡ་འདི་ཚོ་ཡིན་ན་མཚམས་ཆད་ཡོད་མ་རེད། ད་ད་དུང་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་གཏུག་རྒྱག་དུས་སྐབས་སུ་གཞི་རྩ་གང་འདྲ་ཞིག་གི་སྒོ་ནས་ཞུ་གཏུག་རྒྱག་དགོས་ཀྱི་ཡོད་ན། ད་ད་ལྟ་ང་ཚོ་མང་ཆེ་ཞུ་གཏུག་རྒྱབ་ཡ་འདི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ནས་ཞུ་གཏུག་རྒྱབ་དགོས་པའི་བཟོ་འདུག་ཨང་། ཤུགས་ཆེ། དཔེར་ན་ང་ཚོ་བཙོན་པའི་སྐོར་བཙོན་པ་གློད་གྲོལ་བྱེད་ཡ་སྐོར་ཡིན་པ་རེད། དེ་མེད་ན་ས་ཁུལ་ཁ་ཤས་ལ་སྐད་ཡིག་གི་ཐོབ་ཐང་རག་མ་རག་དེ་མེད་ན་བོད་མི་ཚོ་འཚོ་བ་སྐྱེལ་སྟངས་འདྲ་མི་འདྲ་ལ་འགྱུར་བ་ཤུགས་ཆེན་པོ་གཏང་གི་ཡོད་པ། དཔེར་ན་ད་འབྲོག་ས་མེད་པ་བཟོ་གི་ཡོད་པ་དེ་འདྲའི་གནད་དོན་སོགས། དེ་མེད་ན་བོད་ཀྱི་ཁོར་ཡུག་ལ་སྐྱོན་བྱེད་ཀྱི་ཡོད་པ། ལུང་པའི་ཆུ་དང་རི་དང་ས་ལ་སྐྱོན་བྱེད་ཀྱི་ཡོད་མེད། ཁོས་ང་ཚོའི་རྩོད་གཞི་དེ་མང་ཆེ་ད་འགྲོ་བ་མིའི་ཐོབ་ཐང་གི་དེ་སྒང་རྩོད་གཞི་ཤུགས་ཆེ་འགྲོ་གི་ཡོད་རེད། བོད་མིའི་ཆབ་སྲིད་ཀྱི་རྩོད་གཞི་འདི་ད་ད་ལྟའི་སྐབས་དེ་བཙན་བྱོལ་ནང་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་དགོངས་པ་གཙོ་བོ་འདི་ད་དབུ་མའི་ལམ་ཐོག་ནས་རྒྱ་མི་དང་འགྲིག་མཐུན་ཡོང་ཡག་གི་དགོངས་པ་བྱས་བྱས་ཕེབས་ཀྱི་ཡོད་རེད། ཁོས་འདི་འདྲ་ཡིན་ཙང་ཆབ་སྲིད་ཀྱི་རྩོད་པ་དེ་འདི་ཙམ་ད་ལྟ་མེད་པའི་བཟོ་ཅིག་ཆགས་བསྡད་ཡོད་རེད། ད་བོད་མིའི་འགྲོ་བ་མིའི་ཐོབ་ཐང་སྒང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་རེད། འདི་མིན་པ་ཚོགས་ཆུང་འདྲ་མི་འདྲའི་ནང་ལ་བོད་པའི་གནད་དོན་དབུས་བོད་མིའི་སྒྲིག་འཛུགས་ཀྱིས་ཞུ་གཏུག་གནང་གི་ཡོད་རེད། འདི་མིན་པ་ཡང་ཚོགས་པ་སྐྱིད་སྡུག་འདྲ་མི་འདྲའི་ཐད་ཀར་ཡང་ཞུ་གཏུག་བྱེད་ཀྱི་ཡོད་པ་རེད། ང་ཚོའི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཡིན་ན། སྔོན་མ་དོན་གཅོད་ཁང་ནིའུ་ཡོག་ཏུ་ཡོད་པའི་སྐབས་སུ་སྐུ་ཚབ་དོན་གཅོད་གནང་མྱོང་ཡོད་རེད། དེ་ག་ནང་བཞིན་བོད་གཞུང་གི་ནང་ལ་བཀའ་བློན་ཁྲི་པའི་འགན་བཞེས་མྱོང་ཡོད་རེད། བོད་དོན་འཐབ་རྩོད་ཀྱི་ལས་འགུལ་མང་པོ་ཞིག་ལ་ཐད་ཀར་འབྲེལ་བ་ཡོད་རེད། སྐུ་ངོས་ནས་མཉམ་འབྲེལ་རྒྱལ་ཚོགས་དང་འབྲེལ་བ་ཡོད་པའི་གནས་ཚུལ་ཐད་ལ་བསྐྱར་ཞིབ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན།